the special coordinator for each administration would have to be at the undersecretary or higher. ཕྱི་ཟླ་2་པའི་ཚེས་4་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཨ་མི་རི་ཀའི་འགྲན་རྩོད་ཁྲིམས་ཡིག་གི་ཁྲིམས་འཆར་ཞེས་རྒྱ་ནག་དང་འགྲན་རྩོད་ཀྱི་ཁྲིམས་འཆར་ལ་མང་མོས་ཀྱིས་གཏན་འབེབས་བྱས་པ་འདིས། རྒྱ་ནག་གཞུང་གི་དྲག་གནོན་འོག་གདུག་རྩུབ་མྱོང་བཞིན་པའི་བོད་མི་ཚོར་རྒྱབ་སྐྱོར་གནང་རྒྱུ་ཤུགས་ཆེ་རུ་སོང་བ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་ལ་འབྲེལ་གཏུག་གནང་མཁན་གྱི་འགན་འཁུར་བ་Franz Metzner ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Reiterate the United States' policy of non-interference with reincarnation. ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཁྲིམས་འཆར་སོ་སོ་གཏན་འབེབས་གནང་པའི་ནང་ལ། ཨ་རིའི་གྲོས་ཚོགས་ཀྱིས་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བ་དང་། བདག་དབང་འདི་ནི་བོད་མི་རང་ཉིད་ལ་ཡོད་པ་འདི་བསྐྱར་དུ་ནན་བརྗོད་གནང་ཡོད་ཅིང་། རྒྱ་ནག་གཞུང་གིས་བོད་མིར་གདུག་རྩུབ་དྲག་གནོན་བྱེད་པའི་བྱ་ཐབས་ལ་ཁ་གཏད་གདོང་ལེན་བྱ་རྒྱུ་འདི་ཨ་མི་རི་ཀའི་ཕྱི་འབྲེལ་གྱི་ཛ་དྲག་གི་དགོས་མཁོར་གྱུར་པར་སླར་ཡང་ངོས་འཛིན་ཞུས་པ་ཞིག་ཆགས་ཡོད་པ་གསུངས་ཡོད་ལ། བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་གནད་དོན་གལ་ཆེན་ནང་མ་ཞིག་ཏུ་ངོས་འཛིན་གནང་གི་ཡོད་སྟབས། བོད་དང་འབྲེལ་བའི་ཁྲིམས་འཆར་རྣམས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་དུ་དོ་ནན་དམ་ཟབ་བྱས་པའི་བརྒྱུད་ཁྲིམས་འཆར་གང་ཡང་རུང་བ་ཆ་ཚང་བ་ཞིག་གཏན་འབེབས་བྱེད་རྒྱུའི་གཞི་རྩར་འགྱུར་རྒྱུ་ཡིན་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་གི་སྡེ་ཚན་ལ་འབྲེལ་མཐུད་ཞུ་མཁན་གྱི་འགན་འཛིན་Franz Metzner ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་རིའི་འགྲན་རྩོད་ཀྱི་ཁྲིམས་འཆར་འདིའི་ནང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་པའི་ལས་འགན་དང་དབང་ཆའི་ནུས་ཤུགས་ཆེ་རུ་གཏང་རྒྱུ། རྒྱ་ནག་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ནང་བོད་ཀྱི་སྡེ་ཚན་ཞིག་གསར་གཏོད་བྱེད་རྒྱུ་ཞེས་བཀོད་ཡོད་པ་རེད། འདི་ནི་ཉམས་ཞིབ་པ་ཚོས་2020་ལོར་རྒྱ་ནག་གཞུང་གི་འགྲན་བསྡུར་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་སྟེ། བོད་དང་ཤིན་ཅང་ནང་གི་གནས་སྟངས་ལ་རྒྱུས་ལོན་ལྟ་ཞིབ་བྱེད་མཁན་གྱི་ལས་ཁུངས་འདི་སྒོ་བརྒྱབ་བཅུག་པའི་ཚབ་མཚོན་གྱི་ལས་དོན་ཞིག་ཡིན་པར་མངོན་པ་གནང་གི་ཡོད་པ་རེད། ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར། ཁྲིམས་འཆར་འདིའི་འོག་དམིགས་བསལ་འབྲེལ་མཐུད་པའི་གོ་གནས་འདི་བློན་ཆེན་རིམ་པ་གསུམ་པ་སྟེ། Under Secretary དང་། དེ་ལས་མཐོ་བ་བསྐོ་འཛུགས་བྱེད་དགོས་པ་འདི་དགོས་ངེས་ཀྱི་ཆ་རྐྱེན་དུ་བཏོན་གནང་ཡོད་པ་རེད། གཙོ་བོ་དེ་ད་ལྟ་དམིགས་བསལ་འབྲེལ་མཐུད་པའི་གི་ཨ་ནི་གཅིག་ད་ལྟའི་ཆ་ལ་ཡ་གོ་གནས་ལབ་ནས་རེད། རིམ་པ་དེ་གསལ་ཁ་ཅིག་མེད་དུས་ད་ལྟའི་གི་ཁྲིམས་འཆར་འདི་ནང་ནས་ད་གསལ་ཁ་ཚར་བཏོན་ཡོད་རེད། ད་དེ་ཡིན་དུས་ད་Under Secretary གི་གནས་རིམ་ཅིག་བསྐོ་དགོས་པ་དེ། དེ་མིན་ན་སྔོན་མའི་གི་སྲིད་གཞུང་སྐབས་ལ་ཡ་Under Secretary གི་གནས་རིམ་ལས་མར་ཅིག་བསྐོས་ཡོང་དུས། གནས་སྟངས་དེ་འདྲ་ཅིག་ཁྲིམས་ཀྱི་ངོས་ནས་གསལ་པོ་མེད་དུས་འོ་དེ་ཆགས་བསྡད་ཡོད་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུངས་ན། ཁྲིམས་འཆར་འདི་བརྒྱུད་བོད་དོན་ཆེད་དམིགས་བསལ་སྐུ་ཚབ་ཀྱི་གོ་གནས་ངེས་གཏན་ཅིག་གཏན་འབེབས་བྱུང་བ་དང་། དཔལ་འབྱོར་སོགས་མཐུན་རྐྱེན་འདྲ་མིན་གྱི་ཐོག་ནས་བོད་དོན་ཐོག་ལ་རྒྱ་ནག་ལ་གདོང་ལེན་བྱེད་པའི་གོ་སྐབས་མང་པོ་ཡོད་པར་ངོས་འཛིན་གནང་གི་འདུག། ད་ལྟ་ང་རང་ཚོ་ལ་ཡ་དེ་གི་ཁེ་ཕན་འདི་གའི་ད་གོ་སྐབས་ལེན་ཐུབ་ཡོད་མེད་ཀྱི་ང་རང་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་མཐུན་རྐྱེན་ཡོད་མེད་དེ་ཅིག་ལྟ་ཡ་ཅིག་རེད། ད་ཡིན་པ་ནི་གོ་སྐབས་ཡོད་པ་དེ་100%་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཁྲིམས་འཆར་འདི་འདྲ་གཅིག་མཚུངས་ཤིག་གྲོས་ཚོགས་གོང་མའི་ནང་འོས་གྲངས་68་དང་32་བྱས་ཏེ་སྔ་ལོའི་ཕྱི་ཟླ་6་པའི་ཚེས་8་ཉིན་གཏན་འབེབས་གནང་ཡོད་ཅིང་། གྲོས་ཚོགས་གོང་འོག་གཉིས་ཀྱིས་ཁྲིམས་འཆར་གཉིས་མཚུངས་བསྡུར་གནང་སྟེ་མཐའ་མ་སྲིད་འཛིན་གྱི་མཚན་རྟགས་བཀོད་མཚམས་ཁྲིམས་སུ་ངེས་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་ཚོགས་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཁྲིམས་འཆར་འདིའི་ཐོག་མཉམ་ལས་གནང་རྒྱུར་འདུན་པ་ཆེན་པོ་ཡོད་པ་དང་། ཁྲིམས་འཆར་འདིར་མཚན་རྟགས་བཀོད་རྒྱུར་ངང་སྒུག་གནང་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཁྲིམས་འཆར་འདིའི་ནང་རྒྱ་ནག་གཞུང་གིས་བོད་ཕྱི་ནང་གཉིས་སུ་དྲ་རྒྱའི་འཕྲུལ་རིག་གི་ཐོག་ནས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན། མང་གཙོར་རྒྱབ་སྐྱོར་བྱེད་མཁན་ཐོག་དྲ་ལམ་ཐོག་ནས་རྒྱ་ནག་གཞུང་གིས་སུན་གཙེར་བཟོ་བཞིན་པར་ཁ་གཏད་གཅོག་རྒྱུ་ཡིན་པ་གསལ་ཡོད་ཅིང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་བོད་ཕྱི་ནང་གཉིས་སུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐད་ལ་ཤུགས་སྣོན་རྒྱག་རྒྱུ་ཡིན་པ་ཡང་བཀོད་ཡོད་པ་རེད། And so that's very responsive to the growing concerns in the Tibetan community. ང་ཚོ་ཚང་མས་ཤེས་གསལ་ལྟར། རྒྱ་ནག་གཞུང་གིས་མདུན་ལ་ཐོན་ནས་བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་པ་འདིར་ཡ་ལན་བྱེད་པའི་རྣམ་པ་ཤུགས་ཆེན་ཞིག་མཚོན་པ་རེད་ཅེས་ཧྥ་རན་སི་མེ་སི་ནར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀས་རྒྱབ་སྐྱོར་གནང་པའི་ཨ་རིའི་འགྲན་རྩོད་ཀྱི་ཁྲིམས་འཆར་2022་ཞེས་པ་འདིའི་འོག་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་ནང་གི་ལས་བྱེད་ཚོར་བོད་ཀྱི་སྐད་ཡིག་ཐོག་ལ་སྦྱོང་བརྡར་སྤྲོད་དགོས་པ་དང་། བོད་དང་ཝི་གུར་གྱི་གྲངས་ཉུང་མི་རིགས་ཐོག་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་དྲག་གནོན་བྱས་པ་རྣམས་ལ་ལྟ་ཞིབ་བྱེད་སའི་སྙན་ཐོ་ཞིག་འགོད་འབུལ་དགོས་པ་སོགས་གསལ་ཡོད་ཅིང་། ཝི་གུར་བ་དང་བོད་པའི་ནང་པ། ཡེ་ཤུ་དང་ཚོགས་ཁག་གཞན་རྣམས་ཀྱི་རང་དབང་དང་ཐོབ་ཐང་སྲུང་སྐྱོབ་ཐད་ལས་དོན་སྤེལ་རྒྱུའི་འདུན་པ་ཡང་ནན་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།